ལག་ཆ་ཟིག་དེ་རེད། བོད་ཀྱི་རིག་གནས་ཤེས་པར་བྱེད་སྤྱད་གི་སྒྲ་སྙན་ངག་ཡིན་ན་འདྲ་གི། སུམ་རྟགས་དག་གསུམ་ཡིན་ན་འདྲ་གི། འདི་དག་ཚོ་ཐམས་ཅད་མེད་ནས་ན་མི་ཉན་གི། རེད། ད་ནི་བོད་ཀྱི་རིག་གནས་ཀྱི་ཐུན་མོང་མ་ཡིན་པའི་སྙིང་དོན་དུ་གཙོ་བོ་ཆི་རེད་ཟེར་ན། གཙོ་བོ་དེ་ཐེག་པ་ཆེན་པོ་ད་རེས་ཀྱི་ཆོས་ཡིན་དགོས་ནི་རེད། ཐེག་པ་ཆེན་པོའི་ཆོས་འདི་ནི་དངོས་གནས་དྲང་གནས་གི་རྒྱལ་ཁབ་སུ་དང་སུ་ཡིན་ན་འདྲ་གི། མི་མང་སུ་དང་སུ་ཡིན་ན་འདྲ་གི། ཚང་མ་ལ་ད་རེས་ཕན་པ་རྒྱ་ཆེན་པོ་ཐོབ་རྒྱུ་ཟིག་དེ་ཡིན་ནི་རེད། དཔེར་ན་ད་རེས་མཉམ་མེད་ཇོ་བོ་རྗེ་ཨ་ཏི་ཤ་འདྲ་ཟིག་འཇོག་ན་ར་ནི། ཐོག་མར་གནས་སྐབས་ན་ད་རེས་ཁོ་རྒྱལ་པོ་ད་རེས་སྤྲེལ་ཟིག་རེད། དེ་རྒྱལ་པོ་ད་རེས་ཡོང་རྒྱུ་རེད། ཡིན་ནའང་རྗེས་མའི་གནས་སྐབས་ན་དེ་ད་རེས་སྒྲོལ་མའི་ལུང་བསྟན་བྱུང་ནས་ནི། དེ་ནས་རྒྱ་གར་རྡོ་རྗེ་གདན་དུ་ད་བྱོན་པའི་དུས་སུ། དེ་ནས་ད་རེས་གི་ད་བྱང་ཆུབ་ཀྱི་སེམས་འདི་གཙོ་བོ་ཡིན་པར་ད་རེས་གི་དེ་གོ་ཡི། ད་རྗེས་མའི་དེ་ཆི་ཟེར་གོ་འགྲོ། ཇོ་བོ་གསེར་གླིང་པའི་མདུན་གི་བྱང་ཆུབ་ཀྱི་སེམས་རྒྱུད་དང་འཁྲུངས་ངེ་ད་ནི། རྗེས་མའི་ད་བོད་ད་ཡོང་ངེ་ད་ནི། བོད་གི་ཡང་ན་ཆི་ཟེར་གོ་འགྲོ། དེ་གི་ཐེག་པ་ཆེན་པོའི་ཆོས་འདི་ཡོངས་སུ་ད་རེས་གི་སྤེལ་ཡེ་ད་ནི། བོད་ཁ་བ་ཅན་གྱི་ལྗོངས་ན་ད་ཅིག་ཐེག་ཆེན་གི་རིགས་ཤ་སྟག་སུ་ད་རེས་གི་བསྟན་པ་ཕྱི་དར་གི་གནས་སྐབས་ན་འབྱུང་བ་ཟེར་ཡི་ལོ་རྒྱུས་སྐབས་ན་ཡང་དེ་ལྟ་བུ་བྱུང་བ་ནི་རེད། མདོར་བསྡུ་ར་དེ་གི་ཅན་ཟིག་ཡིན་ན། ངས་བལྟས་ན་དེང་སང་ཤེས་ཡོན་པ་མང་བོ་ཞིག་གི་དེ་གི་བོད་གི་ཁྱད་པར་དུ་ཡང་ན་ཐེག་ཆེན་གི་གཞན་ཕན་གི་ཆོས་འདི་ཅིག་ཡག་པ་ཤེས་གི་མེད་ཀྱི། དེ་ཧ་ལས་གཅིག་གི་ད་རེས་སེམས་ཕམ་པོ་རེད་བསམ་གི། དེང་སང་ད་རེས་གི་རྒྱ་ནག་གི་ད་རེས་སློབ་གྲྭ་ཆེན་མོ་ན་འདྲ། ཡོ་རོབ་དང་ནི་ནུབ་ཕྱོགས་གི་ད་རེས་སློབ་གྲྭ་ཆེན་མོ་ན་འདྲ། འདིར་རྣམ་པ་ཚོ་ཡིན་ན་བོད་གི་ད་རེས་ཐེག་ཆེན་གི་ཆོས་འདི་ཚོ་དེ་གི་སློབ་སྦྱོང་བྱེད་ཀྱི་དང་ནི་ཞིབ་འཇུག་བྱེད་ཀྱི། ཁྱད་པར་དུ་ཡང་ན་ཁོང་རྣམ་པ་ཚོ་ད་རེས་སེམས་མ་ཡང་ན་བོད་གི་ཐེག་ཆེན་གི་ཆོས་གི་ཅིག་གོ་བ་ད་རེས་རྣལ་མ་སྐྱེ་རྒྱུ་མི་མང་བོ་ཟིག་ཏུ་ད་རེས་བྱུང་བ་ནི་རེད། རེད། ད་ནི་ང་ཆ་གི་བོད་གི་ད་འདི་ལས་བྱེད་པ་ཡིན་ན་འདྲ། ཤེས་ཡོན་པ་ཡིན་འདྲ། འདི་དག་ཚོ་ཐམས་ཅད་གི་རང་གི་བོད་ཡིག་བོད་སྐད་ཙམ་ཡང་བཤད་མི་ཤེས་ཅན་ཟིག་ཡིན་ན། ཐེག་ཆེན་གི་ཆོས་ལ་གོ་བ་ཟིག་ད་ག་ན་ད་གང་ན། ད་དེ་ཡིན་ན་ཧ་ཅང་ཡང་ད་རེས་གི་ངས་བལྟས་ནས་ཡིན་ན་ད་རེས་གི་སྐྱོ་པོ་རེད། དེ་ཡིན་ནས་ན་ཅིག་ཐེག་པ་ཆེན་པོ་ད་རེས་གི་ཆོས། ད་ཐེག་པ་ཆེན་པོའི་ཆོས་ཟེར་གྱི་ཡིན་ན་གཙོ་བོ་དེ་དེ་གི་མི་འཚེ་བ་དང་ནི་དེ་གི་སྟོང་ཉིད་སྒོམ་པ་དེ་ཡང་ཡིན་ཟེར་ཡི། ད་ནི་དེ་གི་འདི་ན་ད་རེས་དབུ་མ་400་པའི་སྐབས་ན། མདོར་ན་ཆོས་ནི་མི་འཚེ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཆོས་ཉིད་མྱ་ངན་འདས་པ་སྟེ། འདི་ནི་དེ་ཉིད་ཁོ་ན་གོ་གསུངས་ནི་རེད། དེ་ཡིན་དུས་མདོར་བསྡུ་ར་བསྡུས་ཀྱི་ཅན་ཟིག་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱི་དེ་བཞིན་གཤེགས་པའི་ཆོས་ཟེར་གྱི་དེ་གཅིག་ཏུ་ད་རེས་གཞན་ལ་མི་འཚེ་བ་ཟིག་ཡིན་ཟེར་བ་ནི་རེད། དེ་གི་ང་ཆ་གི་བོད་གངས་ཅན་གྱི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན། ལྷ་ཐོ་ཐོ་རི་ནས་བཟུང་སྟེ་བོད་གི་ད་རེས་གི་ཆོས་རྒྱལ་རྣམས་ཀྱི་སྐུ་རིང་ང་། དེ་ནས་ད་རེས་དམ་པའི་ཆོས་འདི་སྲོལ་གཏོད་རྒྱུ་དང་ནི་དར་སྤེལ་བྱེད་རྒྱུ། དེ་བརྟེན་ནས་ཁྱེད་རང་བོད་གི་མི་ཆེ་ཆུང་སུ་དང་སུ་ཡིན་གྱི་ཅན་ཟིག་ཡིན་ན། གཞན་འགྲོ་བ་སེམས་ཅན་ཐམས་ཅད་ད་ཅིག་ཐུན་མོང་མ་ཡིན་པའི་རང་བྱུང་ལྷན་སྐྱེས་ཀྱི་ཚུལ་དུ་ནི་ཅིག་གཞན་ན་སེམས་ཅན་ན་མི་འཚེ་བ་ཟིག་དང་། གཞན་ན་བྱམས་སེམས་ཡག་པ་ཟིག་ཡོད་རྒྱུ་འདི་བོད་གི་ད་རེས་ཁྱད་ཆོས་ཟེར་ནི་རེད། དཔེ་ཟིག་བཞག་ན་སེམས་ཅན་ཟིག་ག་ཞིག་ན་བསད་གི་ཡོད་ན། མི་རིགས་གཞན་ཟིག་དང་མི་གཞན་ཟིག་གི་བརྟེན་ནས་ན་ད་དེ་ལ་ཅིག་སྙིང་རྗེ་སྐྱེ་རྒྱུ་བོ་སྐྱེ་བདག་གི་མྱི་དེ་ཉུང་ཉུང་རེད་ཟེར་ནི་རེད། ང་ཆ་གི་བོད་གི་མྱི་ཟིག་གི་དེ་རིགས་བཞག་རྒྱུ་ཅན་ཟིག་ཡིན་ན། ད་ཅིག་དེ་གི་སེམས་མ་ར་ན་ཧ་ལས་ཅིག་གི་ད་རེས་གི་ཅིག་སྡུག་བསྔལ་འབྱུང་རྒྱུ་དང་། ཁ་གི་ཡང་མ་ཎི་འདོན་རྒྱུ་དང་ནི། ཐ་ན་དེའི་རྣམ་འགྱུར་ཟིག་ཚུན་ཆོད་དུ་ཡང་ནི་ཅིག་འགྱུར་ལྡོག་འགྱོ་རྒྱུ་འདི་ཅིག་བོད་གི་ཐུན་མོང་མ་ཡིན་པའི་ད་རེས་གི་ཁྱད་ཆོས་ཡིན་ཟེར་ནི་རེད། ད་དེ་ཡིན་ན་དེ་བཞིན་གཤེགས་པའི་ཆོས་ཐམས་ཅད་ཀྱི་སྙིང་པོ་དེ་གཙོ་བོ་དེ་གཞན་ལ་མི་འཚེ་བ་དང་ནི། དེའི་འཕྲོ་གི་ད་རེས་སྟོང་པ་ཉིད་ལ་སོགས་པའི་དོན་སྒོམ་མེད་ཁྱེད་རང་མྱ་ངན་ལས་འདས་པའི་གོ་འཕང་ཐོབ་རྒྱུ་བོ་འདི་ཡིན་གསུངས་ནི་རེད། དེ་གི་རིན་པོ་ཆེ་མཆོག་གི་ཡང་ནི་ཆོས་གསུངས་པའི་གནས་སྐབས་ན་ད་རེས་ཁོང་གི་གསུང་རྒྱུ་བོ་དེ་ལྟ་བ་གཙོ་བོ་རྟེན་འབྱུང་སྟོང་ཉིད་ཀྱི་ད་རེས་ཀྱི་དོན་དག་འདི་ཡིན། དེ་གི་སྤྱོད་པ་འདི་ཟེར་འཇོག་ན་གཞན་ན་འཚེ་བ་མེད་པ་དང་ནི་གཞན་ལ་ཕན་པ་སྒྲུབ་རྒྱུ་བོ་འདི་ཡིན་ཟེར་ཡི་ད་ནི། ད་ཚོགས་པ་ད་རེས་མང་བོ་གི་ནང་གི་ཨ་ནེ་ཡོང་གི་གསུང་རྒྱུ་དོན་དག་ཡང་དེ་རེད། དེ་མ་ཡིན་པ་རྒྱལ་ཚབ་བྱམས་པ་མགོན་པོ་འདི་ཟིག་ཡིན་ན་གསུང་བོ་ནི་རེད། སྡུག་བསྔལ་དག་ནི་ཐམས་ཅད་དང་། སྒྲིབ་པ་ཀུན་སེལ་དམ་པའི་ཆོས་ཟེར། དམ་པའི་ཆོས་ཟེར་གི་འདུག་རྒྱུ་དེ་ཆི་ཟིག་གི་ད་རེས་བྱེད་ལས་ཡོད་ནི་རེད་ཟེར་ན། གཙོ་བོ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་རྒྱུ་དང་ནི་སྒྲིབ་པ་སེལ་རྒྱུ་བོ། ད་སྒྲིབ་པ་ཐམས་ཅད་ད་རེས་སེལ་རྒྱུ་བོ་འདི་ད་རེས་ཀྱི་བྱེད་ལས་ཡོད་ནི་རེད་ཟེར་བ་རེད། དེ་ཡིན་ན་ངས་བལྟས་ན་ད་རེས་ཀྱི་བོད་ཀྱི་ཤེས་ཡོན་པ་འདི་དག་ཚོ་ཡིན་ན་ཁ་སང་དེ་རིང་དངོས་གནས་ཀྱི་ཅིག་ཆོས་ཀྱི་ད་རེས་ཀྱི་ཆུ་ཚད་དེ་ཧ་ལས་ཀྱི་ད་རེས་ཞན་གི་ཡོད་ནི་རེད། ཆོས་ཀྱི་ད་རེས་ནང་དོན་འདི་མི་གོ་རྒྱུ་གི་རྒྱུ་མཚན་འདི་བརྟེན་ནས་ཁྱེད་རང་དེང་སང་ཡང་ད་རེས་ཀྱི་རང་གི་ཆོས་མི་སློབ་པ་མ་ཟད་ད་རུང་ད་ཆོས་སློབ་རྒྱུ་ཟིག་ཡིན་ན་ཆོས་ཀྱི་ཅིག་སྤྱི་ཚོགས་འཕེལ་རྒྱས་བཀག་རྡོ་རེད་ཟེར་གྱི་འདྲ་འདྲ། དེ་མ་ཡིན་པ་གི་ནི་ཆོས་སློབ་སྦྱོང་བྱེད་རྒྱུ་ཅན་ཟིག་ཡིན་ན་ད་ཅིག་འདི་ད་རེས་ཚེ་འདི་ཕྱི་གཉིས་ཀ་དོན་དག་མ་ཁི་ཟེར་ཡི་ད་ནི་དེང་སང་ཡང་ད་ཅིག་རྒྱུ་མཚན་ཅི་ཡང་མི་ཤེས་ནས། དེ་འཕྲོ་གི་བོད་ཀྱི་ད་རེས་ཐུན་མོང་མ་ཡིན་པའི་རིག་གནས། བཀའ་འགྱུར་དང་བསྟན་འགྱུར་ལ་སོགས་པའི་རྒྱ་ཆེ་བོའི་གཞུང་ལུགས་ལ་ཐོས་བསམ་ག་ལ་མྱོང་ད་ན། རང་ཁུར་གི་ཡང་ན་ཅིག་བསྟན་འཛིན་གི་སྐྱེས་བུ་རྣམས་གི་ནི་གཞུང་ད་རིགས་ཐར་ཐོར་ཙམ་ཡང་དེ་གི་ལྟ་སྐོར་དང་ཞིབ་འཇུག་བྱེད་མ་མྱོང་བའི་གང་ཟག་ཐམས་ཅད་གི་རང་ཁུར་གི་ད་རིགས་སྨྲ་བ་ཅིག་རེ་འབྱུང་ནི་རེད་ད། ད་དེ་དག་ཚོ་ཐམས་ཅད་རང་ཉིད་ད་རིགས་ཅིག་ཉེས་པ་བསམ་གྱིས་མི་ཁྱབ་པ་འབྱུང་རྐྱེན་མ་གཏོགས་ཟེར་མིན་ན། དོན་གི་སྟེང་གི་དེའི་ད་རིགས་མི་རིགས་བྱས་རྗེས་ཡང་ད་རིགས་བཞག་ནི་མ་རེད། དེའི་ད་རིགས་དེ་ནས་རང་གི་སྙན་གྲགས་དང་ནི་རང་གི་མ་འོངས་ད་རིགས་མདུན་ལམ་ཡང་ཅིག་རྒྱ་ཆེན་པོ་ཟིག་ཏུ་འགྲུབ་མི་འགྲུབ་ངེས་པ་ཅན་ཡིན་ནི་རེད། དེ་ཡིན་དུས་ལས་བྱེད་པ་ཡིན་ན་འདྲ་གི། ཤེས་ཡོན་པ་ཡིན་འདྲ། སུ་དང་སུ་ཡིན་ན་ར་ནི་ནམ་ཞིག་གི་གནས་སྐབས་ན་རང་ཉིད་ཀྱང་ནི་ད་ཅིག་ཆི་ཟེར་དགོས་ནི་རོ། རང་གི་ད་རིགས་ནམ་ཞིག་གི་གནས་སྐབས་ན་ད་སུ་ར་ད་རིགས་ཅིག་བོད་མི་རིགས་ཀྱི་ནང་ལྷུང་བ་ཁྱེར་ཡོང་བ་ད་ན། དེ་གི་ཅིག་ཆོས་ཅིག་སྐྱབས་སུ་མི་འགྲོ་ཁ་མེད་འདྲ་འདྲ་ཟིག་གི་ཀྱི་རེ་སོང་ཡོད་ནོ་དེ་ངར་ཆ་གི་ཡང་གོ་རྒྱུ་དེ་རེད། དཔེར་ན་དམངས་གཙོ་བཅོས་བསྒྱུར་ལ་སོགས་པའི་གནས་སྐབས་ན་ད་ཅིག་མི་འགའ་རེ་གི་བསམ་པ་འགྱུར་རེ་ཁྱེར་འོང་། དེའི་གནས་སྐབས་ན་ད་གི་དམ་པའི་ཆོས་ཡང་ཁ་ཟེར་བ་ཅིག་རེ་བྱས། བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ད་ཡང་ན་ད་ཅིག་སྐུར་འདེབས་སུ་མཆོད་བཀུར་དགོས་གི་ནས་ན་བྱ་བ་མང་བོ་བསྒྲུབས་ཡོད་དོ་གི་མི་མང་བོ་ཞིག་ཏུ། ད་ཁ་སང་དེ་རིང་ཡིན་ན་ཅིག་ཁ་མ་ནས་ལག་འཁོར་ལོ་ཡིས་ཅིག་རང་གི་ཡང་ན་ཅིག་འགྱོད་པ་དྲག་པོ་བྱུང་རྒྱུ་ནི་ར་དེ་མོ་མང་བོ་ཟིག་ཏུ་དེང་སང་ཡང་ད་རེས་ཡོད་ནོ་དེ་རེད། ད་དེང་སང་གི་གནས་སྐབས་ན་ཡང་ན་ཤེས་ཡོན་ཅིག་ཉུང་ཉུང་ཟེར་དགོས་ན་འདྲ་གི། ཤེས་ཡོན་ཅིག་དམའ་བོ་ཟིག་བརྟེན་ནས་ཁྱེར་ཡོང་བ་ད་ན་རང་གི་ཡང་ཅིག་དམ་པའི་ཆོས་ཇི་ལྟ་བ་བཞིན་དུ་ཉམས་སུ་མྱོང་རྒྱུ་བོ་ད་ག་ལ་ད་གང་ལ། ད་དེ་མ་ཡིན་པ་གི་ལོ་རྒྱུས་ཙམ་ཡང་ལྟ་རྟོག་ཞིབ་མོ་མ་མྱོང་བའི་གང་ཟག་འགའ་རེ་གིས་ན་ཅིག་དམ་པའི་ཆོས་ར་དེ་ལྟ་བུ་ཅིག་ཟེར་གྱི། ཅིག་སྤྱི་ཚོགས་ཀྱི་བཀག་རྡོ་རེད་ཟེར་གོ་ནི་འདྲ་འདྲ། འཕེལ་རྒྱས་ཀྱི་བཀག་རྡོ་རེད་ཟེར་གོ་འདྲ་འདྲ། ད་འདི་ཅིག་ཉམས་སུ་བླངས་ན་དོན་དག་མ་ཁི་ཟེར་བདག་གི་ཅིག་མྱི་ཉུང་ཤས་རེ་ད་རིགས་འབྱུང་ཡང་འབྱུང་ནི་རེད། སེམས་ཅན་མོས་པ་སྣ་ཚོགས་པ། རྒྱལ་བས་ཀྱང་ནི་མི་འགལ་ན། བདག་འདྲར་དམན་པས་སྨོས་ཅི་དགོས་གསུངས་པ་ཁྱེར་འོང་། སྟོན་པ་བཅོམ་ལྡན་འདས་སྐུ་དངོས་སུ་བཞུགས་པའི་གནས་སྐབས་ན་ཡང་ན་ད་རིགས་ད་ཅིག་སེམས་ཅན་ཐམས་ཅད་པོ་དེ་ཚང་མ་ད་རིགས་དམ་པའི་ཆོས་འཛིན་རྒྱུ་ཅིག་ནུས་པ་ཡང་ད་རིགས་མེད་ནི་རེད། དེ་ཡིན་ནས་བཟུང་སྟེ་དེང་སང་གི་སྙིགས་མ་ལྔ་བདོ་བའི་གནས་སྐབས་ན་དེ་བས་ཡང་ག་ལ་ད་གང་ལ་ད། ད་ཡིན་ན་ཡང་དེ་གི་རང་རང་སོ་སོ་བསམ་བློ་གཏང་དགོས་ནི་རེད་མ་གཏོགས་ཟེར་མིན་ན། ངོ་མ་ཡིན་ཅིག་ད་རེས་གི་བོད་གངས་ཅན་གི་ལྗོངས་འདིར་སྐྱེས། དེ་གི་དམ་པའི་ཆོས་ཡང་ནི་འདི་མོ་ཟིག་ཏུ་དར་ནི་རེད། ད་རང་གི་ཉམས་སུ་མི་བླང་བར་མ་ཟད་དེ་གི་དེ་ལ་ཡང་སྐུར་འདེབས་བཏང་ན། ད་དེ་ལ་ཡང་ནི་ཅིག་དམའ་འབེབས་འདྲ་མི་འདྲ་ཟིག་བྱེད་རྒྱུ་ཅན་ཟིག་ཡིན་ན། ནམ་ཞིག་གི་གནས་སྐབས་ན་རང་གི་བསགས་པའི་དེ་ཉེས་དམིགས་ཐམས་ཅད་དུ་རང་གི་ད་ཉེས་པ་ཐམས་ཅད་དུ་རང་གི་ཡང་དངོས་སུ་ཉམས་སུ་མྱོང་འགྱུར་དགོས་ནི་རེད། མདོ་གི་སྐབས་ན་ར་བཟླས་ཡོད་ནི་རེད། སྐྱེ་བོ་གཅིག་པུ་འདི་ནི་སྡུག་བསྔལ་མྱོང་། འཁོར་བ་ན་ནི་གྲོགས་ཡོད་མ་ཡིན་ནོ་ཟེར། འདུལ་བ་ལུང་གི་སྐབས་ལ་ཡིན་ཐའོ་དེ་མོ་གསུངས་ཡོད་ཁྲིམས། དེ་ཡིན་ནས་བཟུང་སྟེ་མི་སུ་དང་སུ་ཡིན་ན་སྐྱེ་བའི་གནས་སྐབས་ན་རང་གཅིག་ཡིན་ནི་རེད། ཤི་བའི་གནས་སྐབས་ན་རང་གཅིག་ཡིན་ནི་རེད། ཁྱད་པར་དུ་ཡང་ན་ཚེ་འདིའི་གནས་སྐབས་ན་ཅིག་འདྲ་མི་འདྲ་གི་དེ་གི་ད་ཅིག་ལས་ངན་བསགས་རྒྱུ་ཅན་ཟིག་ཡིན་ན། ད་མི་དེ་འཆི་བའི་གནས་སྐབས་ན་སྡུག་བསྔལ་དེ་ཁོ་རང་གི་ད་རེས་མྱོང་དགོས་ནི་རེད། འཁོར་བ་ཆུ་ཡི་སྙིང་པོ་ལ། མི་མཆོག་ཁྱོད་ཀྱིས་ཐུགས་ནི་དབྱུང་བར་མཛོད། གསུངས་ཡོད་གོ། དེ་གི་མགོན་པོ་ཀླུ་སྒྲུབ་ཀྱི། དེ་ཡིན་དུས་འཁོར་བ་ཟེར་འདུག་རྒྱུ་དེ་ཅིག་དོན་དག་མེད་ནི་གི། དེང་སང་གི་ཡང་ན་ཅིག་བྱ་བ་ཐམས་ཅད་ད་ཅིག་མི་སུ་དང་སུ་ཡིན་ན་ཅིག་རང་གི་དོན་ཡོད་པར་བློ་མེད་ཁྱེར་ཡོང་བ་ད་ནི་ཅིག་འདྲ་མི་འདྲ་བྱེད་ནི་རེད། ད་འདི་ཆོས་དང་འགལ་སོང་རྒྱུ་ཅན་ཟིག་ཡིན་ན་དངོས་གནས་གི་ཡང་ན་ཅིག་དོན་དག་ཡོད་ནི་མ་རེད། དེ་ཡིན་ནས་བཟུང་སྟེ་དེ་གི་མཁས་པ་ཡིན་ན་འདྲ་གི། ཁྱེད་རྣམ་པ་ད་རེས་གི་ཐོབ་ཆེན་ཡིན་ན་འདྲ་གི། སུ་དང་སུ་ཡིན་རྒྱུ་ཅན་ཟིག་ཡིན་ན། ངས་བལྟས་ན་བོད་ཀྱི་རིག་གནས་འདི་དངོས་གནས་གི་ཅིག་ཡིད་བཞིན་གྱི་ནོར་བུ་ལྟ་བུའི་རིན་ཐང་ཅན་ཟིག་ཡིན་ནི་རེད། འདི་ཁ་སང་དེ་རིང་ད་རེས་གི་ད་ཅིག་མི་ཉམས་ཡར་གོང་འཕེལ་འགྱོ་རྒྱུ་བོ་འདི་མྱི་གཅིག་དང་གཉིས་ཧྲ་ཟིག་ག་ཅིག་ཡོང་གིན་ཡོད་ནི་མ་རེད། དེ་འདི་ཅིག་མཐོན་པོ་གི་དེ་གི་བླ་མ་སྤྲུལ་སྐུ་ཡིན་ན་འདྲ་གི། དེ་གི་རྒྱལ་ཁབ་ཡིན་ན་འདྲ་གི། ཡུལ་ཁམས་གི་དཔོན་པོ་ཡིན་ན་འདྲ་གི། དེ་མ་ཡིན་པ་གི་དེ་གི་དམའ་ས་ནས་ང་ཆ་གི་དེ་གི་ཞིང་ལས་དང་འབྲོག་ལས་གི་ཐ་ན་ད་རེས་བྱིས་པ་ཡན་ཆོད་དང་ན། དེ་ནས་སློབ་ཆུང་འདོན་གི་ཡོད་ནི་སློབ་མ་ཡན་ཆོད་གི་མི་སུ་དང་སུ་ཡིན་ན། ང་ཆ་གི་མདུན་དུ་གནས་པའི་ད་རེས་གི་དེ་གི་ལས་འགན་ཟེར་དགོས་ན་འདྲ་གི། རྒྱབ་ཏུ་བཞག་པའི་ཁུར་བོ། ཁུར་བོ་དེ་ཆི་ཟིག་ཡིན་ནི་རེད་ཟེར་ན། མི་སུ་ཡིན་ན་ར་ན་ཅིག་བོད་གི་རིག་གནས་འདི་སེམས་ཁུར་བྱེད་རྒྱུ་དང་དོ་སྣང་བྱེད་རྒྱུ་བོ་འདི་དངོས་གནས་གི་ཅིག་ལས་འགན་ཆེ་བོ་ཟིག་དེ་རེད་བསམ་གི་ཡོད། དེ་ཡིན་དུས་ཚང་མས་ཡང་ཨོ་ད་འདི་ང་ཅང་ད་རེས་གི་དོན་དག་ཡོད་ནི་མ་རེད། ང་རང་གི་ད་རེས་ཁ་ཟ་རྒྱུ་དང་རྒྱབ་གོན་རྒྱུ། ཁྱད་པར་དུ་ཡང་ན་ད་དེང་སང་ཡིན་ན་ཅིག་དཔལ་འབྱོར་གི་འཇིག་རྟེན་ཟེར་གོ་ནི་རེད། འདི་ཅིག་དཔལ་འབྱོར་ཁི་ཅིག་ཟིག་གི་ཆེད་དུ་རང་གི་ཅིག་ཡོད་དགུ་ཐམས་ཅད་ཀྱང་ནི་བཏོན་ནས་ཁྱེར་ཡོང་བ་ད་བྱ་བ་བསྒྲུབ་ནི་རེད། ད་དེ་དག་ཅང་དོན་ཡོད་ཀྱི་མེད་ཀྱི་དེ་མོ་ཡིན་ནི་རེད། དེ་ཡིན་ནས་བཟུང་སྟེ་ཅིག་རང་རང་སོ་སོ་གི་ནི་ཁ་སང་དེ་རིང་གི་ད་ཅིག་མི་རིགས་ཀྱི་ལ་རྒྱ་ཟེར་དགོས་ནི་ན་ར་འདྲ་གི། མི་རིགས་ཀྱི་མདུན་ལམ་ཟེར་དགོས་ནི་ན་འདྲ་གི། འདི་མོ་ཆ་གི་ཆེད་དུ་ནི་ཅིག་མཁས་པ་ཡིན་ན་འདྲ་གི། དཔའ་བོ་ཡིན་ན་འདྲ་གི། མང་བོ་ཟིག་གི་རང་གི